ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་པེན་སིལ་ཝེ་ནི་ཡ་མངའ་སྡེའི་ནང་གི་བག་ནེལ་གཙུག་ལག་སློབ་ཁང་ནང་སློབ་སྦྱོང་གནང་བཞིན་པ་ཚེ་ཆེན་མཁའ་འགྲོ་ལགས་ཡིན། ཁོང་ཡིན་པ་ན་ཨ་མི་རི་ཀའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནས་སྐྱེས་ཤིང་འཚར་ལོངས་བྱུང་བ་དང་། ཆུང་དུས་ནས་བོད་ཀྱི་སྲོལ་རྒྱུན་རོལ་ཆ་ལ་དོན་གཉེར་ཆེན་པོ་གནང་འགོ་བཙུགས་ཏེ། ད་ད་ལྟའི་ཆ་ལ་ཁོང་གིས་བོད་ཀྱི་སྲོལ་རྒྱུན་རོལ་ཆ་སྒྲ་སྙན་དང་དབྱངས་ཅན། པི་ཝང་། དེ་ག་ནང་བཞིན་གླིང་བུ་སོགས་བཏང་ཤེས་ཀྱི་ཡོད་པ་མ་ཟད། ནུབ་ཕྱོགས་ཀྱི་རོལ་ཆ་པི་ཡ་ནོ་ཡང་བཏང་ཤེས་ཀྱི་འདུག་ད་རིང་གི་ལས་རིམ་འདིའི་ནང་ལ་ཁོང་གིས་རོལ་ཆ་ལ་དོན་གཉེར་གནང་སྟངས་དང་རོལ་ཆ་སྦྱངས་པའི་བརྒྱུད་རིམ་དང་ལོ་རྒྱུས་སོགས་ཀྱི་ཐད་ལ་བཀའ་མོལ་ཞུ་གི་ཡིན། ཚེ་ཆེན་མཁའ་འགྲོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རོལ་ཆའི་སྐོར་ལ་བཀའ་མོལ་མ་ཞུ་བའི་གོང་ལ། ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཞིག་ངོ་སྤྲོད་གནང་དང་། ང་ནིའུ་ཡོག་ལ་འཚར་ལོངས་བྱེད་ཀྱི་ཡོད་རེད། ད་ལྟ་ལོ་17་ཡིན། ད་ལོ་ང་བག་ནེལ་མཐོ་རིམ་སློབ་གྲྭ་ལ་ལོ་དང་པོ་འགྲོ་གི་ཡོད། ཧའི་སྐུལ་ལ་ཐོན་ཚར་རེད། ཟླ་བ་གཅིག་གཉིས་ཙམ་ཅིག་གི་གོང་ལ་ཁྱོད་རང་འགྲོ་སའི་གི་སློབ་གྲྭ་འདི་གི་འཛིན་རིམ་12་མཐར་སོན་པའི་གི་མཛད་སྒོའི་སྐབས་སུ་ཁྱོད་རང་གིས་གཏམ་བཤད་གནང་བ་འདིའི་ཐད་ལ། ཅིག་ང་ཚོ་བོད་མི་ཚོའི་ཁྲོད་ལ་ཡང་དོ་སྣང་བྱེད་མཁན་གང་འཚམ་བྱུང་སོང་བསམ་གྱི་འདུག་ལྷག་པར་དུ་སྤྱི་ཚོགས་དྲ་ཚིགས་ཕེ་སི་བུག་དང་ཊུའི་ཊར་ལ་སོགས་པའི་ནང་ལ་ཁྱོད་རང་གིས་གཏམ་བཤད་གནང་བ། གྷི་རེ་ཇུ་ཨེ་ཤན་གྱི་གཏམ་བཤད་གནང་བ་འདིའི་ཐད་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཅིག་བྱུང་སོང་། འཛིན་རིམ་12་སློབ་མ་མཐར་སོན་གྱི་མཛད་སྒོའི་སྐབས་སུ་གཏམ་བཤད་གནང་ཡས་ཀྱི་གོ་སྐབས་དེ་ཁྱོད་རང་ལ་ག་འདྲ་བྱས་ནས་བྱུང་ཡོད་ན། ད་ང་ཚོའི་གི་འཛིན་གྲྭ་ནང་ལ་འཛིན་གྲྭ་12་ནང་ལ་སློབ་ཕྲུག་73་74་ཡོད་རེད། ད་སློབ་ཕྲུག་70་ནི་ད་སློབ་ཕྲུག་གཉིས་བདམས་ཀྱི་རེད། བུ་གཅིག་དང་བུ་མོ་གཅིག་ད་ང་རང་བུ་མོ་དེ་འདྲ་བདམས་ར། སློབ་ཕྲུག་གཉིས་ཆ་ཨང་ཀི་འཛིན་གྲྭ་ནི་ཨང་ཀི་ཡག་པོ་དགོས་རེད། ཨང་ཀི་ད་ཆ་ཚང་ཡག་པོ་དགོས་རེད། ད་དུང་ད་ཁོང་ཚོ་ད་སློབ་ཕྲུག་མཉམ་དུ་འབྲེལ་བ་དེ་འདྲ་ཡག་པོ་དགོས་རེད། The mission of the school, my parents' lives, and Jason's classes have all combined to inspire me to be an activist for social justice. I have found my voice both as a minority in this community and as an individual in this world. Having become aware of the value and power of my own voice, I have sought to amplify Tibetan voices, which are so brutally suppressed that self-immolation as protest has become an awful last resort for more than 150 Tibetans since 2009. Nobody, not you, not I, nor any human being, should have to put their lives in danger to suffer because their voices aren't being heard. I recognize the earnest longing of a Tibet free from oppression, and I identify with that longing for a world that ought to be. I embrace the idea of radical self-acceptance and reject all forces that would require the rejection of myself. It took a while, maybe half my time here at Friends, to come to this place, but I am so proud to be able to say that I love who I am and I am proud of the person that I have become. And I think everybody here should be able to say that, especially in a community like Friends. Friends has transformed me, and I have transformed Friends. I'm so, so honored to be a part of this amazing group of people who stand for what they believe in and will continue to do so beyond Friends. Thank you, Friends Seminary, for helping me to find my true voice and for giving us the opportunities, the voice that many would only dream of having. Thank you. ད་ལྟ་ཁྱོད་རང་གིས་གཏམ་བཤད་གནང་གྲུབ་པའི་རྗེས་སུ་ཚོགས་ཁང་ནང་གི་ཅིག་ད་ཚོགས་བཅར་བ། ཚོགས་ཁང་ནང་ལ་ཡོད་པའི་མི་མང་ཡོངས་རྫོགས་པ་ཡར་བཞེངས་ནས། ད་ཨིན་ཇི་ནང་ལ་སི་ཊེན་ཌིང་ཨོ་ཝེ་ཤན་ཞུ་གི་འདུག་ཚང་མ་ཡར་བཞེངས་ནས་ཁྱོད་རང་ལ་དགའ་བསུ་བསྔགས་བརྗོད་ཆེན་པོ་ཅིག་བྱས་པའི་གི་ཅིག་བྱས་པ་དེ་བརྙན་པར་འདི་བརྙན་འཕྲིན་འདིའི་ནང་ནས་མཐོང་གི་འདུག་དེ་ག་ནང་བཞིན་ཁྱོད་རང་གིས་གཏམ་བཤད་གནང་བའི་སྐབས་སུ་ཚོགས་ཁང་ནང་ལ་ཡོད་པའི་མི་སྣ་མང་པོ་ཅིག་མིག་ཆུ་བཏང་བཞིན་པའི་གི་ཅིག་པར་འདི་འདྲས་མཐོང་ཡས་འདུག་འདི་བྱེད་དུས་ཙམ་པ། གཏམ་བཤད་གནང་བའི་སྐབས་དང་གཏམ་བཤད་དེ་གྲུབ་པའི་རྗེས་སུ་ཁྱོད་རང་སྒེར་ལ་ཅིག་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་སོང་། ཚོར་བ་ག་འདྲ་བྱུང་སོང་། ད་ང་རང་སོ་སོ་དགའ་པོ་བྱུང་སོང་། ད་ཁོང་ཚོ་གིས་ཚང་མ་ད་ལག་པ་བརྡབ་དེ་ག་ནས་ད་མིག་ཆུ་ཤོར། ད་མིག་ཆུ་ཤོར་དུས་སྐབས་ལ་ང་མཐོང་མ་སོང་། ཡིན་ནའི་རྗེས་ལ་མི་དེ་ནས་ང་ལ་སླེབས་ནས་ད་ཁྱེད་རང་གིས་གཏམ་བཤད་དེ་དཔེ་ཡག་པོ་གསུངས་སོང་། ད་དེ་ནས་སྐོར་ལ་མང་པོ་གསུངས་ནས་ད་ང་རང་སོ་སོ་དགའ་པོ་བྱུང་སོང་། ད་ངའི་སློབ་གྲྭ་ལ་ང་བོད་པ་གཅིག་པུ་ར། ད་བོད་པ་ཨ་མ་དང་པཱ་ལགས་ཡོད་རྒྱུ། དེ་བྱས་ནས་ད་ང་བོད་པའི་གི་གནས་སྟངས་ཀྱི་སྐོར་ལ་བཤད་ནས། ད་ཕ་མ་ཐུགས་རྗེ་བཀའ་དྲིན་སྐོར་ལ་ལབ། ད་མི་གཞན་པ་ལ་ལབ་ནས་ད་ང་རང་སྒྲོལ་དཀར་ལྷ་མོ་ཧའི་སི་ཀུལ་འདི་ནང་ལ་ད་བོད་པའི་གི་མིང་ཅིག་བཞག་ཡིན་བསམ་གྱི་འདུག་ ད་དེ་ནས་ཚེ་སྦྱིན་ལགས་ང་ཚོས་དེ་རིང་བཀའ་འདྲི་ཞུ་ཡས་ཀྱི་ད་གནད་དོན་ཟེར་དགོས་རེད་པས། དོན་དག་གཙོ་བོ་དེ་རོལ་ཆའི་སྐོར་ལ་ཚེ་སྦྱིན་ལགས་ཀྱིས་རོལ་ཆ་སྦྱང་བའི་ཉམས་མྱོང་དང་བརྒྱུད་རིམ་དེ་འདྲའི་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། དེ་བྱེད་དུས་ཙམ་པ་དང་པོ་འདི་ཅིག་གསུངས་གནང་དང་། ད་ཁྱོད་རང་གིས་ཅིག་ད་ལྟའི་ཆ་ལ་རོལ་ཆ་ག་རེ་ག་རེ་བོད་པའི་སྲོལ་རྒྱུན་གྱི་རོལ་ཆ་དང་ནུབ་ཕྱོགས་ཀྱི་རོལ་ཆ་ད་རོལ་ཆ་ཅིག་ག་རེ་ག་རེ་རོལ་ཆ་ཤེས་ཀྱི་ཡོད་པས། ད་ནུབ་ཕྱོགས་ཀྱི་རོལ་ཆ་དེ་ང་པི་ཨ་ནོ་དེ་ཤེས་ཀྱི་ཡོད། པི་ཨ་ནོ་དེ་ལོ་ཆུང་ཆུང་ནས་སྦྱངས་རེད། ད་ཨིན་ཇི་གི་རོལ་དབྱངས་སློབ་གྲྭ་ནང་ལ། དེ་རྗེས་ལ་ད་ང་སྒྲ་སྙན་སྦྱངས་རེད། སྒྲ་སྙན་དང་སྒྲ་སྙན་རྗེས་ལ་གླིང་བུ་སྦྱངས་རེད། གླིང་བུ་གི་རྗེས་ལ་ཡང་ལྕི་དང་པི་ཝང་། ལོ་ཆུང་དུས་སྐབས་ནས་ཅིག་ད་པི་ཨ་ནོ་སྦྱང་ཡས་འགོ་བཙུགས་ཡིན་གསུངས་རེད། རོལ་ཆ་སྦྱང་ཡས་དེ་ཁྱེད་རང་ལོ་ག་དུས་ནས་ད་ཆུང་དུས་ལབ་ན་ཅིག་ལོ་འདྲ་བོ་ཅིག་བརྩིས་པ་ཡིན་ན་ལོ་ག་དུས་ནས་སྦྱང་ཡས་འགོ་བཙུགས་རེད། ད་པི་ཨ་ནོ་དེ་ངེད་ཀྱི་ཕ་མ་གིས་ད་ཨིན་ཇི་ད་རོལ་ཆ་གི་སློབ་གྲྭ་ཅིག་ལ་བཏང་རེད། ལོ་8་ནས། དེ་རྗེས་ད་ལོ་6་སྦྱངས་རེད། དེ་འདྲ་ད་ང་པི་ཨ་ནོ་སྦྱང་གི་ཡོད་མ་རེད། ཡིན་ན་ཡང་པི་ཨ་ནོ་དེ་བཏང་ཤེས་ཀྱི་ཡོད། དེ་རྗེས་ལ་སྒྲ་སྙན་དེ་ཚོ་ད་རྒན་མགོན་པོ་ལགས་ལབ་མཁན་ཅིག་ཡོད་རེད། རྒན་མགོན་པོ་ལགས་ད་ལྟ་ཁེ་ན་ཌ་ལ་བཞུགས་ཡོད་རེད། ཁོ་རང་གི་མཉམ་དུ་ད་ང་ཚོ་བུ་མོ་ཁ་ཤས་ཤིག་ཡོད་རེད། ང་ཚོ་ལོ་མང་པོ་མང་པོ་སྦྱངས་རེད་སྒྲ་སྙན། སྒྲ་སྙན་དེ་ད་ཁོ་རང་མཉམ་དུ་ནིའུ་ཡོག་ལ་སྦྱངས་ཡོད་རེད། གླིང་བུ་དེ་ང་རང་བུ་གསོ་ཁང་ལ་ད་ལོ་ད་བུ་གསོ་ཁང་ལ་ང་2013་ལ་འགྲོ་རྒྱུ་ར། དེ་གི་སྐབས་དུ་ང་རང་གླིང་བུ་སྦྱང་རྒན་ཟླ་བ་ལགས་མཉམ་དུ་བུ་གསོ་ཁང་གི་རོལ་ཆ་དང་ཞབས་བྲོ་གི་རྒན་ལགས་མཉམ་དུ་གླིང་བུ་དེ་ལབ་སང་སྦྱངས་རེད། དེའི་རྗེས་ལ་ཡང་ལྕི་དང་པི་ཝང་། ཡང་ལྕི་དང་པི་ཝང་དེ་ང་ཚོ་བདེ་སྐྱིད་སྔོན་འགྲོའི་སློབ་གྲྭ་ལ་སྦྱང་རྒྱུ་རེད། ད་ཨེགས་ཊི་པ་གི་རྒན་ལགས་མཉམ་དུ་ད་རྒན་བསྟན་ནོར་ལགས་ཡིན་ན་རྒན་དེ་ལ་ཉེ་ནས་ཡང་ལྕི་དང་པི་ཝང་འདི་ཚོ་ཁོང་ཚོ་གིས་བསླབ་རྒྱུ་རེད། རོལ་ཆ་གཅིག་སྦྱང་ཡ་ལ་སྤྱིར་བཏང་གཅིག་མང་ཆེ་ལ་གཅིག་གོ་དུས་ཚོད་རིང་པོ་འགོར་གྱི་ཡོད་རེད། འདི་བྱེད་དུས་ཙམ་པ་རོལ་ཆ་སྦྱང་ཡ་ལ་ད་ཁྱོད་རང་དང་ཁྱོད་རང་ནང་མི་ཚོ་གིས་དུས་ཚོད་ག་འདྲ་བྱས་ནས་བཏོན་ཡིན་ན། ད་སློབ་གྲྭ་གི་སྐབས་སུ་ད་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ད་ང་དུས་ཚོད་མང་པོ་ཡོད་མ་རེད། ཡིན་ནའི་ལས་དུས་ཚོད་སྟོང་པ་ནང་ལ་ད་འཛིན་གྲྭ་ཚང་མ་ཚར་ཚར་ནས་ངེད་ཀྱི་ཨ་མ་ལགས་དེ་དུས་ཚོད་སྟོང་པ་ནས་བཏོན་ནས་ད་ང་རང་ད་པི་ཨ་ནོ་སྦྱང་ག་ཡིན་ན་བུའི་སློབ་གྲྭ་ལ་འགྲོ་ནས་སྒྲ་སྙན་སྦྱང་ག་ཡིན་ན་དུས་ཚོད་བཏོན་ནས་ང་ལ་གོ་སྐབས་དེ་འདྲ་རག་གི་རེད། དེ་རོལ་ཆ་དེ་ཚོ་སྦྱང་ཡ། དེ་རྗེས་ལ་གཟའ་སྤེན་པ་ཉི་མ་དེ་འདྲའི་བུའི་སློབ་གྲྭ་ལ་འགྲོ་དུས་སྐབས་སུ་ད་ཨ་མ་ལགས་ཀྱིས་དུས་ཚོད་བཏོན་ནས་ད་སྒྲ་སྙན་སྦྱང་བཅུག་གི་རེད། ད་ནང་སྦྱོང་དང་ཚང་མ་ཚར་ཚར་ནས་རོལ་དབྱངས་དེ་ཚོ་སྦྱང་བཅུག་གི་རེད། རོལ་ཆ་མང་པོ་འདི་འདྲས་ཁྱོད་རང་གིས་ག་རེ་བྱས་ནས་སྦྱངས་ཡིན་པས། ཅི་ནི་ང་ད་ཅ་ལག་ལབ་ན་གསར་པ་སྦྱང་ཡ་དེ་ནས་དཔེ་དགའ་བོ་བྱུང་གི་འདུག་ད་རོལ་ཆ་ཡིན་ན་ཞབས་བྲོ་ཡིན་ན་གཞས་ཡིན་ན་ག་རེ་ཡིན་ན་གསར་པ་སྦྱང་ཡ་དེ་ང་འདོད་པ་ཆེན་པོ་ཅིག་ཡོད། དེ་བྱས་ཙང་ད་ང་སྒྲ་སྙན་སྦྱང་དུས་སྐབས་ལ་ད་རྒན་ལགས་དེ་ཚོ་སྤུ་གུ་གཞན་པ་ལ་ཡང་ལྕི་བསླབ་ཀྱི་འདུག་ད་ང་ཡང་ལྕི་སྦྱང་ཡ་དེ་ནས་འདོད་པ་བྱུང་སོང་། དེའི་རྗེས་ལ་ཡང་ལྕི་སྦྱང་དུས་སྐབས་ལ་ད་རྒན་ལགས་ཀྱིས་སློབ་ཕྲུག་གཞན་པ་ལ་པི་ཝང་བསླབ་ཀྱི་འདུག་ད་ང་པི་ཝང་ཡང་སྦྱང་ཡ་འདོད་པ་བྱུང་སོང་། ད་དེའི་གི་ཆེད་ནས་ད་ང་རང་གི་འདོད་པ་གི་ཆེད་ནས་སྦྱང་ཡ་གོ་སྐབས་དེ་ནས་རག་སོང་། རོལ་ཆ་མང་པོ་ཅིག་སྦྱངས་ཡོད་རེད་དེ། ད་རོལ་ཆ་གང་སྦྱང་བ་དེ་ཡང་ཅིག་གི་བེད་སྤྱོད་བཏང་ས་ཅིག་དགོས་ཀྱི་ཡོད་དུས་ཙམ་པ། ད་ད་ལྟའི་ཆ་ལ་ཁྱོད་རང་མཐོ་རིམ་སློབ་གྲྭ་ལ་དེ་འདྲའི་རོལ་ཆ་བཏང་ཡ་གི་གོ་སྐབས་ཞེ་དྲག་རག་གི་ཡོད་ཀྱི་མ་རེད། དེ་སྔ་ནིའུ་ཡོག་ལ་ཡོད་པའི་སྐབས་ལ་རོལ་ཆ་བཏང་ཡ་གི་གོ་སྐབས་ཅིག་མང་ལོས་འདྲ་བོ་ཅིག་མང་ཉུང་མང་ལོས་འདྲ་བོ་ཅིག་རག་གི་ཡོད་པས། ནིའུ་ཡོག་ལ་ཡོད་དུས་སྐབས་ལ་ད་ང་རོལ་ཆ་གི་ད་སྦྱང་ཡ་དང་འཁྲབ་ད་སྟོན་ཡ་དེ་འདྲའི་ལ་གོ་སྐབས་དེ་འདྲའི་མང་པོ་རག་གི་འདུག་ད་བདེ་སྐྱིད་སྔོན་འགྲོའི་སློབ་གྲྭ་གི་འཁྲབ་སྟོན་དེ་ག་བ་ཡིན་ན་ད་དེའི་མཉམ་དུ་ང་རང་དེ་གོ་སྐབས་དེ་འདྲའི་རག་གི་འདུག་ད་ཁོང་ཚོ་མཉམ་དུ་སྒྲ་སྙན་བཏང་ཡ་ཡིན་ན་ད་གླིང་བུ་བཏང་ཡ་ཡིན་ན་ད་ཁོང་ཚོ་གི་ལབ་སང་གོ་སྐབས་དེ་འདྲའི་གནང་གི་འདུག་མི་མང་པོའི་ཁྲོད་ལ་ཁྱོད་རང་ཡང་ཅིག་རོལ་ཆ་བཏང་ཡ་གི་གོ་སྐབས་དེ་ཚོ་བྱུང་བའི་སྐབས་སུ། ཁྱོད་རང་སྒེར་ལ་ཅིག་མྱོང་ཚོར་ཚོར་བ་ག་འདྲ་ཡོང་གི་འདུག་པས། ང་རང་དེ་སྡིངས་ཆ་སྒང་ལ་ཡོད་དུས་སྐབས་ད་འཚེར་གྱི་འདུག་ཡིན་ནའི་དགའ་བོ་བྱུང་གི་འདུག་ད་ང་རང་གིས་སོ་སོ་ག་རེ་སྦྱངས་པ་ནང་བཞིན་གྱི་མི་མང་ལ་སྟོན་ཡ་ཡོད་ར། དེ་རྗེས་ལ་ད་ང་རང་གི་སྤུན་ཀྱག་ཆུང་བ་དེ་འདྲ་མང་པོ་ཡོད་རེད། ད་ཁོང་ཚོ་གིས་ད་ང་སྡིངས་ཆ་སྒང་ལ་མཐོང་དུས་སྐབས་ལ་ཨ་ལས་དེ་ང་རང་གི་ཨ་ཅག་རེད། མོ་རང་སྒྲ་སྙན་བཏང་གི་འདུག་མོ་རང་གླིང་བུ་བཏང་གི་འདུག་ད་ཁོང་ཚོ་ལ་དེ་ཨིན་སི་པ་ཡར་བྱེད་ཡ་དེ་འདྲ་ཡོད་ར། སེམས་ཤུགས་འཕར་ཡ། སེམས་ཤུགས་འཕར་ཡ་དེ་འདྲ་ཡོད་ར། ད་ཁོང་ཚོ་སློབ་ཕྲུག་ད་ཆུང་བ་དེ་འདྲ་ལ་ད་ཨོ་ང་ཚོ་གི་ཨ་ཅག་དེ་ཚོ་ཇོ་ལགས་དེ་ཚོ་ཚང་མ་སྡིངས་ཆ་སྒང་ལ་བོད་པའི་གི་རོལ་དབྱངས་དེ་ཚོ་བཏང་གི་འདུག་ད་ང་ཚོ་ཡི་ད་འདོད་པ་འདྲ་བོ་ཅིག་དགོས། ད་སེམས་ཤུགས་འཕར་ཡ་འདྲ་བོ་དེ་འདྲ་འདུག་དེ་བྱས་ནས་ང་དགའ་བོ་འདུག་འཛོམས་འཛོམས་ཏག་ཏག་སྐབས་ལ་མང་ཆེ་བ་ཅིག་རོལ་ཆ་བཏང་གནང་གི་ཡོད་ས་རེད། འདི་དང་ཆབས་ཅིག་ཡང་སྐབས་རེ་ཡང་གཞས་ཞབས་བྲོ་འཁྲབ་ཡས་དེ་འདྲས་གནང་གི་ཡོད། གཞས་ཞབས་བྲོ་འཁྲབ་ཀྱི་ཡོད་ལོ། མང་ཆེ་ག་འདྲས་རིགས་འཁྲབ་ཀྱི་ཡོད། ལོ། ད་མང་ཆེ་ད་བདེ་སྐྱིད་དངོས་གྲུབ་སློབ་གྲྭ་ལ་ང་ཚོ་གི་རྒན་ལགས་དེ་ཚོ་ཨེགས་ཊི་པ་ར་ཙ་བྱས་ཙང་ཁོང་ཚོ་གི་གཞས་ད་ཊི་པ་གི་གཞས་དེ་ཚོ་བསླབ་ཀྱི་རེད། དེ་དུས་སྐབས་ལ་ད་ང་ཚོ་ད་ལོ་མང་པོ་བྱས་ནས་ད་ལོ་བདེ་སྐྱིད་དངོས་གྲུབ་སློབ་གྲྭ་ང་ལོ་10་ནས་འགྲོ་ནས་ད་ལོ་16་བར་དུ་ང་གཞས་དང་ཞབས་བྲོ་འཁྲབ་དེ་རེད། ད་ཊི་པ་གི་གཞས་གཅིག་པོ་མ་རེད། ད་གཞས་གཞན་པ་ལབ་ན་བོད་ནས་སླེབས་ཀྱོག་གཞས་དེ་འདྲ་ཡོད་རེད། ང་ཚོ་གི་རྒན་ལགས་རྒན་བདེ་སྐྱིད་ལགས་ལབ་མཁན་ཅིག་ཡོད་རེད། མོ་རང་ལྷ་ས་ནས་ད་གཞས་མང་པོ་ཧ་གོ་གི་འདུག་ད་དེ་ཚོ་གི་བསླབ། ད་ང་ཚོ་སོ་སོ་གི་གཞས་དེ་གཞས་སྦྱང་ཞབས་བྲོ་དེ་ཚོ་ཡང་སྦྱང་ད་དེ་འདྲ་བྱེད་ཀྱི་ཡོད་རེད། གཞས་ཞབས་བྲོ་འཁྲབ་ཡས་དང་རོལ་ཆ་བཏང་ཡས་གཉིས་ནས་ཁྱོད་རང་སྒེར་གྱི་ག་རེ་གདམ་ག་ཆེ་བ་བྱེད་ཀྱི་རེད་པས། ང་རོལ་དབྱངས་སྦྱང་ཡ། ག་རེ་ཡིན་ན། ཁྱེད་ལ། ག་རེ་བྱས་ནས། ད་ང་རང་སོ་སོ་གཞས་ཞབས་བྲོ་དང་འདི་དཀའ་ལས་ཁག་པོ་འདུག་དྲི་བ་འདི། ང་གཉིས་ཆ་ཞེ་དྲག་དགའ་བོ་ཡོད། ཡིན་ནའི་རོལ་དབྱངས་འདི་ཚོ་ད་སོ་སོ་ལག་པ་གི་རྩལ་སྟོན་ཡ་དེ་ཡོང་གི་འདུག་ད་མི་གཞན་པ་ལ་སྟོན་ཡ་ཨ་ལས་ད་ང་དེ་པི་ཝང་འདི་བཏང་ཐུབ་ཀྱི་འདུག་སྒྲ་སྙན་འདི་བཏང་ཐུབ་ཀྱི་འདུག་ང་དེ་དབྱངས་ཅན་འདི་བཏང་ཐུབ་ཀྱི་འདུག་འདི་ཏོག་ཙམ་དགའ་བོ་བྱུང་གི་འདུག་ད་ང་རང་སོ་སོ་རྒྱབ་ལ་བསྡད་ནས་རོལ་དབྱངས་བཏང་ང་རང་གི་རོགས་པ་དེ་ཚོ་འཁྲབ་ཐུབ་ཀྱི་འདུག་དེ་ནས་ཅིག་དགའ་གི་ རེད། ད་ཁྱོད་རང་གི་རོལ་ཆ་རིགས་མ་འདྲ་བ་ཁ་ཤས་ཅིག་ཤེས་ཀྱི་ཡོད་རེད། འདི་ཚོའི་ནང་ནས་ཁྱོད་རང་སྒེར་གྱི་ཅིག་རོལ་ཆ་ག་རེ་ལ་དགའ་མོས་ཆེ་ཤོས་བྱེད་ཀྱི་ཡོད། ག་རེ་བཏང་ཡས་ལས་སླ་ཤོས་འདུག་གས། ག་རེ་ལ་དགའ་མོས་ཆེ་ཤོས་བྱེད་ཀྱི་ཡོད། བཏང་ཡ་ལས་སླ་ཤོས་དེ་སྒྲ་སྙན་རེད། སྒྲ་སྙན་དེ་ད་ང་ལོ་མང་པོ་གི་སྦྱངས་ནས་ད་ལོ་10་སྦྱངས་ཚར་རེད་སྒྲ་སྙན། དེ་བྱས་ནས་ད་སྒྲ་སྙན་དེ་ད་མི་ཚང་མ་གིས་ཤེས་ཀྱི་འདུག་ཨ་ལེ་དེ་བོད་པའི་གི་སྒྲ་སྙན་རེད། ད་སྒྲ་སྙན་དེ་ད་རོལ་དབྱངས་དེ་ངེད་ཀྱི་དེ་དགའ་ཤོས་རེད། རྒྱུ་མཚན་དེ་ད་སྒྲ་སྙན་ད་བོད་པའི་གི་དམིགས་བསལ་གྱི་རོལ་དབྱངས་དེ་ར། ད་བོད་པའི་མི་གཞན་པ་དང་དེ་སྐབས་ལ་ཨ་ལེ་Tibetan guitar དེ་རེད། དེ་སྐབས་ལ་ད་བོད་པའི་ད་ང་ཚོ་ནང་མི་འཛོམས་དུས་སྐབས་ལ་ང་སྒྲ་སྙན་ལ་གཞས་མང་པོ་ཤེས་ཀྱི་ཡོད་ར། དེ་བྱས་ནས་ད་ང་སྒྲ་སྙན་གཞས་ཅིག་བཏང་ན་མི་ཚང་མ་མཉམ་དུ་བཏང་ནས་ཏོག་ཙམ་དགའ་བོ་བྱུང་གི་འདུག་དབྱངས་ཅན་དེ་ཚོ་ཏོག་ཙམ་ལྗིད་ཁོག་བྱས་དྲགས། གླིང་བུ་དེ་མཚམས་མཚམས་ཕུ་ཡག་པོ་མ་བརྒྱབ་ན་སྐད་ཡག་པོ་ཐོན་གྱི་མ་རེད། པི་ཝང་དེ་ལག་པ་ཏོག་ཙམ་བཟོ་ལྟ་དེ་ཏག་ཏག་དགོས་འདུག་དེ་བྱས་ནས་ལག་པ་བཟོ་ལྟ་དེ་ཏག་ཏག་མེད་ན་སྐད་དེ་ཡག་པོ་ཐོན་གྱི་མི་འདུག་དེ་བྱས་ནས་ད་སྒྲ་སྙན་དེ་ འདི་དང་ཆབས་ཅིག་ཡང་འདི་ཅིག་གསུངས་དང་། རོལ་ཆ་འདི་ཚོའི་ནང་ནས་སྦྱང་ཡས་ད་ཁྱོད་རང་ལ་དཀའ་ལས་ཁག་ཤོས་འདྲ་ཅིག་ག་རེ་བྱུང་སོང་། སྦྱང་ཡས་དཀའ་ལས་ཁག་ཤོས་དེ་པི་ཝང་དེ་རེད། པི་ཝང་དེ་ད་ལྟ་སྔོན་ལ་ཞུས་སོང་། དེ་ལག་པ་དེ་བཟོ་སྟངས་དེ་ཏག་ཏག་མེད་ན་དེ་སྐད་དེ་ཡག་པོ་ཐོན་གྱི་མི་འདུག་དེ་བྱས་ནས་ད་ལག་པ་ད་སྦྱང་ཡས་ཕར་བཞག་སོ་སོ་ལག་པ་གི་ཟིན་སྟངས་དེ་ང་ཉི་མ་མང་པོ་སྦྱངས་བསྡད་རེད་རྒན་ལགས་མཉམ་དུ། ལག་པ་དེ་ག་འདྲས་ཟིན་དགོས་རེད། ལག་པ་དེ་ག་འདྲས་འགུལ་སྐྱོད་བཏང་དགོས་རེད། དེ་འདྲས་ཀྱི་སྐོར་ལ། བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་སྦག་ནེལ་གཙུག་ལག་སློབ་ཁང་ནང་སློབ་སྦྱོང་གནང་བཞིན་པ་ཚེ་ཆེན་མཁའ་འགྲོ་ལགས་ཡིན། ཚེ་ཆེན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ།